འདི་ལ་ཡོད་ཀྱི་དང་སྐྱབས་སུ་ཡོང་ངེས་གསུངས་ཏེ། སྲིད་གསུམ་འགྲོ་བ་སྐྱབས་སུ་འགྱུར་བ་ཞིག་དེ་ཙམ་ཡིད་བཞིན་འཇུག་པའི་ཆོས་ཤིག་ཡིན། ནམ་ཡང་མི་འགྱུར་ཐར་བའི་གོ་འཕང་མཆོག་དོན་དག་མྱུར་བ་རྒྱལ་གྱི་ལག་ལེན་ཡིན་ནོ་གསུངས་ཏེ། ད་དེ་དག་གང་ཡང་ངན་སོང་གསུམ་ནི་ཁྱད་པར་དུ་ནི་ཉེ་རེ་ན་དང་ནི་ཅི་རུང་བའི་བདེ་བ་ཞིག་ད་ཡིད་ཆེས་བ་ཞིག་དུས་དུས་རེ་སྐབས་སྐབས་སུ་བདེ་བ་རུང་བ་ཁོ་ན་ནི་རྩ་བའི་ཉེ་རེ་ཐམས་ཅད་དུ་དང་ཉེ་རེ་ལ་བདེ་བ་ཅི་ནས་ཅི་ཡང་མ་ཐོབ། ཡིད་ཀྱི་ཉེ་རེ་ནི་སྐྱབས་གནས་ནི་གཤིན་རྗེའི་ཕོ་ཉ་ཐམས་ཅད་ཀྱི་མགོ་སྐོར་གྱི་ཐོ་ལུམ་རྣམས་རང་རང་སོ་སོ་ནི་མ་དུ་བདེ་བ་ལ་ནོམ་ནོམ་འདུག་དེ་མ་གཏོགས་མི་བདེ་བ་ཞིག་མ་ཐོབ། ད་ཡི་དྭགས་དང་དུད་འགྲོ་སོགས་སྐབས་སྐབས་སུ་བདེ་བ་ཡོད་ཙང་བ་ཁོ། དེ་ཡང་ན་གི་ལྷ་དང་མི་དང་ལྷ་མིན་དེ་དག་གི་བདེ་བ་ཡོད་ན་ཐམས་ཅད་དུ་དེ་ཡང་འགྱུར་བ་འདུག་ཡོད་དེ། ད་སྐྱབས་འགྲོ་ཡིན་ཆོག་ན་དེ་སྐྱབས་ཀྱི་འགྱུར་དགོས་ན་འོན་ཀྱང་འཇིག་རྟེན་མི་ཡིན་ན་ཆོས་འདི་ནི་འདི་ཡང་དེ་ཡོད་ན་ཡང་ནི་རང་དག་གི་བསམ་བློ་བཏང་ན་ད་ལོ་60 70 ད་དེ་ཡོད་ན་ན་དེ་ཡང་ཡོད་ཤེས་ན་དེ་ཡང་དེ་ཡང་ནི་འདི་རིགས་སུ་ང་འདི་དག་ནི་བཤད་དགོས་ཟེར། དེ་བཤད་ན་ནི་འཁོར་བའི་བདེ་བ་གང་ལའང་ཆགས་མི་ཉན་ནོ། ད་གཏན་གཏན་དེ་ནི་ཡོད་ཀྱི་ཡོད་ཀྱི་ཟག་མེད་ཀྱི་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཀྱི་ཡོད་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་མ་ཞིག་ཟེར་ན་ང་ཚོའི་བདེ་བ་ཅན་དུ་སྐྱེ་བར་སྨོན་ལམ་འདེབས་ཙམ་ནི་བདེ་བ་ཅན་དུ་སྐྱེ་ཐབས་ཀྱི་ཡོང་སྟེ་དེ་ནི་སྡུག་བསྔལ་གྱི་འབྲས་བུ་ཡོང་རྒྱུ་ནི་མ་རེད། ཞིང་ཆེན་སྡུག་བསྔལ་གྱི་འབྲས་བུ་ཆེ་བ་སྡུག་བསྔལ་གྱི་ངོ་བོ་ཅིག་ཏུ་བཤད་ཡོད་པ་ཙམ་ནི་ཡོད་དུ་མ་རེད། བདེ་བ་ཅན་དུ་ནི་སྐྱེ་བར་ལ་ཡང་སྐྱེ་བ་ཕན་ཡོན་ཆེ་བ་ཞིག་དེ་ཚོ་ཕན་ཡོན་ཆེ་བའི་ངོ་བོ་ཆེ་བ་ཞིག་གི་བདེ་བ་ཅན་དུ་སྡུག་བསྔལ་མེད་དུ་མེད་པ། བདེ་བ་ཅན་དུ་འདིར་མི་ལྡོག་ནོ། ད་འདི་བདེ་བ་ཅན་དུ་ཆ་ཞིག་གི་སོང་བ་རེད། དེ་བཤད་ན་ནི་དེ་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་སྨོན་ལམ་འདེབས་དགོས་ཏེ། ཐར་པའི་གོ་འཕང་ངོ་མ་བོ་དེ་རེད། རྒྱལ་སྲས་ལག་ལེན་ཡོད་སོང་། ཐོག་མེད་དུས་ནས་བདག་ལ་སྐྱེ་བ་ཡི། མི་རྣམས་སྡུག་ན་རང་གིས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་རྒྱ་ཆེའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ན་སོང་། ཐོག་མ་མེད་དུས་ནས་དེ་ཡང་སེམས་ཅན་ཐམས་ཅད་ཕ་དང་མར་མ་སྐྱེ་ན་ཞིག་ཀྱང་ཡོད་དུ་མ་རེད། དེ་ཕ་དང་མར་དེ་ནི་དུས་ཀྱི་ལྟར་དུ་ཕ་མ་བཞིན་དུ་ཡིད་ཀྱི་ཕུ་བཞིན་དུས་ཀྱི་སྐྱེ་བོ་ཤིན་ཏུ་བྱམས་པའི་བསམ་སྦྱོར་ཡི་གེ་སྐྱེས་ཀྱང་དཔེར་ན་ནི། ཀྱང་སྐྱེ་བ་ནི་མ་འོངས་པའི་ཀྱང་རང་ཁ་རང་དང་། དེ་ནི་ཕ་གི་ཞིག་མི་གཙང་བ་ལག་ལེན་ཞིག་ད་ཆོས་འགལ་འདུག་ན་དེ་ནི་ཅི་བྱེད་དུ་ཡིན་ན། ང་ཚོ་གི་ད་ལྟའི་མར་ཀྱང་གཅིག་ཏུ་མ་སོང་ན་ང་ཚོ་གི་མི་གོ་ནི་རེད། མི་བདེན་ནི་རེད། རེད་ཡ། ང་ཚོ་མར་ཀྱང་ཆེ་གང་ཚང་མ་འདྲ་ན་འདྲ་འདྲ་རེད། དེ་ད་ལྟ་བུའི་གཏུམ་མོ་བྱེད་དུ་བྱེད་ཀ་ན་སྐྱོ་རེད་ན། ད་ང་ཚོ་སྐྱོ་བ་འདི་ཚོ་ཐར་བ་ཐོབ་ན་འདི་ཡ་ཐོབ་ན་ཙམ་ནི་འཇིག་རྟེན་ཡོད་ཙམ་ན་ང་ཐོབ་ཐོབ་ཐུབ་རེད། ང་འཇང་ངོ་མི་ང་ནི་ང་ང་འདྲ་རེད། རྒྱལ་གྱི་འདྲ་གི་ཐུབ་རེད། ད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དོན་ཀྱང་ནི་དེ་ཚོ་དེ་ན་ད་ནི། དེ་ལ་སོགས་པའི་ཡོད་དེ་ནི་འདི་ཉིད་པ་ཅན་ཏེ། དེ་བཞིན་ན་རང་ཅན་དུ་ཤི་བ་མ་བསྟན་སེམས་ཅན་ཐམས་ཅད་ཀྱི་འོག་ཏུ་སངས་རྒྱས་ད་ལྟ་ཀ་རེ་འདི་ནི་ཤིན་ཏུ་རང་མི་ཤེས་རྒྱ་ཅིག་ཅི་འདྲ་མྱོང་སྙམ་ཡང་དེ་ཡི་སྐད་སངས་རྒྱས་ནི་ནི་ཅིག་གིས་མར་ཙམ་དུ་སེམས་མ་ཐུབ་པ། དེ་ཅི་ཅི་རང་གི་དེ་འདྲ་རེད་ཅིག་གི་མི་ཟེར་འཇམ་སོང་རེད་ཀྱང་། ད་ལྟ་ཅིག་ངོ་མ་ནི་དེ་འདྲ་དེ་འདྲ་ངོ་གི་ཤུགས་པོ་ཅང་མི་ཤེས་མི་རེད། ད་དེ་ཚོ་ད་ཅི་རེད། ང་ཚོ་ད་ཕ་ཡུལ་ཐོབ་ནས་བཏང་དུས་དེ་ཡང་ནི་ཁུངས་མི་རེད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 ། དེ་བྱས་ན་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་ནས་ཀྱི་དེ་ཡིན་ཅིག་ད་དེ་རབ་ན་ནི་ད་ཐམས་ཅད་ཤེས་པ་དེ་ལྟ་བུ་ཅིག་གི་སེམས་ཅན་ཐམས་ཅད་དུ་ཚང་མ་ཅིག་ཡོད་ན་ང་ཆེ་ན་ཆེ་རེད་ཡ། ང་ཚོ་ངན་ནི་དེ་ངན་དགོས་ན་འདྲ་གི་བསམ་ནི་མེད་དོ། ད་འདྲ་ན་སེམས་ཅན་ཐམས་ཅད་དང་ང་ཆེ་ག་ཉན་དོ། ད་ལྟ་རེ་བ་རྒྱལ་བ་ལྟ་བུ་ཅན་གྱི་དེ་ང་ནི་སངས་རྒྱས་ཡིན་ན་རྒྱལ་པོ་འདྲ་ནི་མི་ད་ད་ལྟ་འདྲ་བ་མེད་དོ། བདག་གི་སངས་རྒྱས་གོ་འཕང་གི་འདྲ་བ་མེད་དེ་ནི་ག་རེ་གང་དུ་ཀུན་མཁྱེན་གྱི་བསམ་གྱིས་མི་ཁྱབ་པ་འདི་སེམས་ཅན་ཐམས་ཅད་ཀྱི་དོན་ཡུལ་དུ་ཀུན་བཏང་བྱང་ཆུབ་ཀྱི་ཕྱིར་བྱེད་ཀྱི་བ་དེ་རྒྱལ་སྲས་ལག་ལེན་ཡིན་གསུངས། སྡུག་བསྔལ་མ་ལུས་བདག་ཏུ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་དང་བརྟེན་ནས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་རྒྱལ་བ་རྒྱལ་སྲས་ལག་ལེན་ཡིན་ནོ་གསུངས་ནས། ད་འཇིག་རྟེན་གྱི་ཁམས་འདི་ན་སྡུག་བསྔལ་གྱི་ཡོད་པའི་ལྟར་ཁྱབ་པོ་ཡོད་མ་ས་དེ་ལས་མི་འདོད་ས་རེད་ཡ། ད་ཡིད་ཆེས་ཡིན་ནའང་གི་སྡུག་བསྔལ་གྱི་ནང་མང་དུ་ཡིད་ཆེས་ཡོད་ཁོ། སྡུག་བསྔལ་གྱི་ཡོད་ཁྱབ་པོ་དེ་ང་ཡང་འདི་བྱེད་ན་ང་ཡང་འདི་བྱེད་ན་ང་འདི་རེད། སྐྱིད་པོ་རེད་བསམ་པ་ནི་དོན་འགྲོ་ནི་རེད། དེ་བདེ་བ་ཡོད་པ་དེ་ནི་འཇིག་རྟེན་ཁམས་ན་ནི་བདེ་བ་ཆུང་ཆུང་དེ་རང་རྣམ་སྨིན་ལོངས་སྤྱོད་ཆེ་བ་བདེ་བ་ཆེན་པོ་ནི་དེ་བདེ་བ་ཅན་དང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་དེ་བདེ་བ་ནི་འཁོར་བའི་བདེ་བ་ཡོད་པ་ཚང་མ་ཡང་ནི་གཞན་དུ་བདེ་བ་ལས་འབྱུང་ནི་རེད་གསུངས་ནི་རེད། རྒྱ་ཆེན་པོ་ཞིག་ལ་སོང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་། ནང་དུ་ཕྱོགས་པའི་ཇི་ཡིན་གྱི་ཐུབ་པའི་གཞན་གྱི་དོན་བྱེད་དང་ཤེས་པའི་རང་གི་དོན་བྱེད་དང་འདི་ནི་དེ་ནི་ཁྱད་པར་སུ་ཟེར། དེ་མང་བོ་ནི་བྱ་དེ་ནི་མི་གོ་བ་ཀུན། ངས་ཁྱེད་ཚོ་ཚང་མ་ནང་གི་དེ་ནི་རང་ཡིན་པ་རང་དུ་བྱེད་ནས་རང་དུ་བསྡད་ན་བསམ་པ་མི་འདུག་ད་གི་ཆད་པ་དེ་ཆུང་ཆུང་ཙམ་ཞིག་མ་ཤེས་ན་འདི་ནི་འབའ་ ཉིད་མྱོང་གི་ཡིན་ན། དེ་དོན་གྱི་མྱོང་རྒྱུ་དེ་ཡང་ད་ལྟ་སྐྱབས་སུ་འགྲོ་བ་ཅིག་ཐམས་ཅད་ནི་སྐྱེ་ནི་འདི་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་རྟག་ཏུ་ནི་སེམས་ཅན་ཐམས་ཅད་དུ་བདེ་ན་སྐྱིད་ན་བསམ་པ་ནི་ཁོ་དེ་མ་གཏོགས་པ་དེ་ནི་མ་བྱས་ན་ད་མ་འོངས་ནི་ཆོས་ནི་དགོངས་སོང་། དེ་བྱས་ན་བདག་གི་བདེ་བ་དང་སེམས་ཅན་ཐམས་ཅད་ལ་སྨིན་པར་གྱུར་ཅིག་བསམ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་བདག་ལ་སྨིན་པར་གྱུར་ཅིག་བསམ། དེ་དུས་ཙམ་བསམ་པ་བཟང་པོ་དང་ནི་རང་གི་དག་སྣང་དེ་བ་དང་གོང་མའི་བླ་མ་ཐམས་ཅད་ཀྱི་མན་ངག་གི་དབང་དུ་བྱས་ན་སྔོན་གྱི་འགྲོ་འོང་དང་སེམས་ནི་མ་དམིགས་ནས་ཡོང་མཁན། དེ་དེ་ལྟ་བུའི་རྒྱུན་དུ་ནི་དེ་བདག་ཏུ་གཞན་གྱི་སྡུག་བསྔལ་དེ་རྗེས་དགོངས་ནས་མཐོང་ནི་རེད། སྲིད་དང་འདུ་བྱེད་ནི་དབང་གིས་བདག་གིས་ནི། ཐམས་ཅད་འཕྲོག་ཀུན་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱ་ཆེའི་ལག་ལེན་ཡོད་གསུངས་ནས། ད་ཤིན་ཏུ་བསམ་པར་དཀའ་ཡི་གི་མ་རེད། ད་འདི་ཆ་ཞིག་ཉན་ན་ངོ་མ་ཚད་མ་རེད། ད་ནི་རྒྱུན་དུ་ལ་ཙམ་རེད། ཨེ་ནི་ང་ལྟ་དགོས་ནི་རེད། དེ་ནི་ད་དེ་ཚོ་སྲིད་དང་འདུ་བྱེད་དབང་གིས་གཅིག་འཆི་བ་ནི་རེད་ཡ། དེ་ནི་ཕ་རག་ནི་ཐོབ་ཙམ་གྱི་སྐྱོ་ན་ནི་གི་ཚོད་ནི་དེ་ལ་འདོད་པ་ཆེན་པོའི་དབང་གིས་བདག་གི་ནོར། དེ་ཡང་ན་གོ་མའི་200་300་ཁེར་ཐོག་ཙམ་གྱིས་ནི་ཆོག་ནི་མ་ཡིན་ད། བདག་གི་ནོར་གྱི་ཡོངས་སུ་འཕྲོག་པ་དང་ཁུར་དུ་འཕྲོག་པ་དང་གཞན་ལ་འཕྲོག་ཏུ་འཇུག་པ། དེ་ལྟ་རང་ཡང་ནི་དུས་དང་ང་ཚོ་མི་བསྟུན་ནི་མི་ཐུབ། རང་གི་ལུས་ལོངས་སྤྱོད་དུས་ཚོད་རྒྱུ་དངོས་པོ་ཐམས་ཅད་ཀྱི་ཉེ་དུ་ལ་སྨིན་པར་ཤོག་ཅིག་བསམ་གྱི་བསམ་པ་ནང་དུ་སྐྱེ་དགོས་ནི་རེད་གསུངས་ནི་རེད། ད་དེ་ལྟ་བུ་ན་གསང་བ་ནི་མ་ཡོང་གི་ད་ནི། ད་གང་དུ་གང་རུ་སེམས་ཁ་ཁོ་རེ་སོང་ན་ཡང་ད་དེ་ཐམ་པ་རེ་སྐྱེ་གི་དོན་རེ་སྐྱེ་གི་བསམ་ནི་རེད་ཟེར་གི། རེད་ལ་ཁ་ཁ་ཡང་ཡོང་ཡོང་གི་པ་ཆུ་བཏང་ཟེར། དཔེར་ན་ལྟ་གྲུབ་ཀྱི་སེམས་ཁ་ཁོ་རེ་སོང་ད་ནི་སྔར་སོང་ནི་རེད། དེ་ག་མ་རེད་ནི་རེད། ཁྱེད་ཀྱི་ནང་ན་མ་ལག་ནི་རེད། རེད་འདི་ན་མ་ལག་ནི་རེད། ཅིག་ཅར་མ་ཡིན་ད་རེད། འདི་ལ་ཁུག་ཀྱང་ནི་མི་གོ་གི་ཙམ་ནི་ཡོང་ནི་རེད་ཟེར་ནི། ངོ་མ་ཤི་བའི་ཕྱིར་དེ་ན་ད་ནི་ལྟ་ཅན་དུ་ཀུན་དགའ་ཤོར་ནས་དེ་ནི་ཡང་དུ་ཤི་ན་ང་རང་ང་ལ་ཚོང་དུ་ཨོ་ཅི་ག་ཅི་ག་ད་ནི་ལྟ་ཅན་དུ་དུ་ཁྱེར་སོང་། དེ་ནི་ཡང་དེ་དེ་ད་དེ་ཕན་པར་བྱེད་ཅིག་ཁྱོད་ལ་བྱེད་ཅིག་བསམ་བསམ་པ་ནི་བྱས་ན་ཧ་ཅང་བཟང་བ་རེད་ལ། ང་ཚོ་གི་ཡང་ལ་སེམས་ཀྱི་གི་ཏོག་ཙམ་གི་རེད། ཁོང་གི་ད་དེ་རིང་ང་ཅིག་རུ་ཤ་མོ་རུ་སོང་གི་རེད། ཁྱི་གི་ཡ་ཅན་གི་ད་ཧ་ཅང་བཟང་བཟང་ཏོག་ཙམ་གི་ས་ཆ་རེད། དེ་ནི་ཡང་ཁོར་གི་ཁྱི་རག་ཏུ་རུ་ཐོན་ནས་ཁྱི་རག་གི་ལྟ་ཞིག་སོང་དུས་དེ་དེ་སེམས་པ་ཐོན་ཡོང་བ་ནི་ད་ཕྱི་ཉིན་ཡང་ལྷ་ཞིག་ནས་འཇམ་ཁོང་འདི་ལྟ་བུ་དགོས་རེད། ཡིན་ན་སེམས་ལ་ད་ནི་ཨ་ཅེ་ཁོང་གི་ལྟ་དུ་ཁྱི་ད་རུང་འདི་ལྟ་དུ་དགོས་རེད་བསམ་ཁོང་གི་ངོ་ཞིག་གོ། ཨ་ཅེ་ཡིན་ན་ཁོང་བླ་མ་ང་ནི་མི་ཚོགས་པའི་སེམས་ཀྱི་སེམས་ཡང་དག་པ་ནི་རེད། ད་ནི་ན་ཁོང་གི་ནི་དེ་དེ་སེམས་ཀྱི་ཞེ་ཡ་ཧུ་འདི་ལྟ་ཅི་ཡང་ན་ཅིག་སེམས་གང་ན་མི་འདྲ་ཡིན་འདི་ལྟ་དུ་ཧུ་གི་ནི་གཞི་ལ་སེམས་ཀྱི་ཡོད་གི། དེ་དེ་ནི་ནི་རང་གི་ད་པོ་མི་ཁོ་ན་ཟ་ན་དེ་ནི་ཡང་དུ་ཧུ་དགོས་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་ཤིག་ཤིག་ན་རང་། སྙིང་རྗེ་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱ་ཆེའི་ལག་ལེན་ཡོད་གསུངས་རེད། བདག་གི་ཧ་ར་ཉེས་པ་ཁམ་ཅིག་འདྲ་མ་ཤེས་ན་ཕྱི་ར་རེ་ཨ་ཡ་ཨམ་ཆ་ར་རང་གི་སྐད་གི་སྐད་གཏོང་ཅན་འདུག་ན་ད་ནི་དེ་དེ་དེ་མི་ཁུ་ཚུ་མི་རན་མི་ཚེ་ཤེས་ཀྱི་འདུག་ག་ཡོད་ཚད་དེ་ཚང་མ་ཁྱད་པར་དུ་ད་རུང་ངས་བཤད་ཀྱི་འདུག་ག་དེ་ཡང་ནི་མི་འདི་དང་མི་མང་ཤོག་ཅིག་ཙམ་གྱིས་སེམས་པ་མང་བོ་ཞིག་སེམས་ཁོང་ལྷོད་སོང་ནི་རེད། ད་དེ་ཡང་ནི་ང་ཚོ་ནི་ས་ནི་རེད། རེད་རང་ཡང་ཤི་ད་ཤི་མི་དགོས་པ་མི་ཤི་ཞིག་མ་གི་ཁོང་གི་ང་ཚོ་ནི་མགོ་མགོ་མགོ་བྱ་གི་མི་ཐུབ། ཁ་ཚར་ཚར་མི་ཚེ་འདི་ཞིག་འདམ་ཁ་ཚར་ན་རེ་འདི་ཐོན་ད་ན་ད་མི་ཚེ་ད་ལྟ་ང་ཚོ་རང་ཡིན་ན་རེ་ཞིག་ལ་ཚུར་ཁོ་ན་ཨ་ཁུ་ཡང་དགའ་སུ་དགའ་སུ་ཡོད་ད་ལ་དུ་མི་ཚེ་གི་ཚང་ནི་ཧ་ཅང་ནི་ཧ་ཅང་ནི་ཡོད་ད་ལ་དུ་མི་ཚེ་གི་ཚང་ནི་ཧ་ཅང་ནི་ཧ་ཅང་ནི་ང་ཚོ་དུ་མི་ནི་ཧ་ཅང་ཤུགས་ད་ཅ་ཤུགས་ཀྱི་ཡོད་ད་རེ་ཧ་ཅང་ཡོད་ད་དུ་ཡོད་ད་ང་ནི་ཨོ་ཟ་ནི་དགོས་ནི་མ་སོང་ནི་ད་ལ་ད་ཤུགས་ད་ད་བླ་མ་དེའི་ཚེ་སྔོན་དུ་འུར་ཟ་དུ་ཚུ་ལ་སུ་ཡང་མེད་པ་ཞིག་ན་ད་ཡང་ན་དགོས་པ་དགོས་དགོས་ནི། འདི་ལྟར་བསྟན་སྲུང་ཡོད་ཚད་དང་དེ་ལ་ཆོས་ལུགས་ཆོས་ལུགས་ན་ང་མ་ཐུབ་ཙམ་མ་ཟད་ཆོས་ལུགས་ཆོས་ལུགས་ནི་མི་སྐྱ་དང་མི་རིགས་དང་དང་ནི་ཨ་དེ་ནི་ཆོས་ལུགས་ན་ང་ཡང་མི་ཐང་གི་ཤི་ཤི་ཨ་ཡ་མ་ཤི་ནི་ཤི་ཤི་ཤི་ཡ་མ་ཤི་ཡ་ཨ་ད་བླ་མ་དེ་ཚོ་དེ་ང་ནི་བསམ་བློ་བཏང་ན་ཧ་ཆུ་ཚོད་མེད་ན་དང་ནི་དེ་ནི་ད་དེ་དང་ད་ཡང་ད་བསྟན་པ་དང་སེམས་ཅན་ལ་ཨ་ནི་མི་དང་ད་ནི་ད་ཁུར་ཚོད་ཚོད་མེད་ན་ཁོ་རང་གི་མི་ཚོད་ཚོད་ཁོ་མི་རིགས་ད་ནི་ཁོ་ཚོད་བསམ་དུས་ང་ནི་དེ་དེ་ནི་ད་དེ་དེ། དེ་འཇག་ཐབས་ན་སེམས་ཀྱི་སྐྱོ་བ་ཡོད། གཞན་མི་ཡོང་ཚོད་ཀ་ཚོད་ཞིག་དང་ང་ནི་ད་ལྟ་ཁོ་ནི་ང་ཚོ་ད་ཡག་པོ་ནི་ཡོང་གི་མེད་ན་འདི་ལ་ཤོད་པ་ང་ཚོ་སེམས་ཀྱི་སེམས་ཅན་ལ་སེམས་ཁུར་གོ་མི་རེད། དེ་ལྟ་མ་ཡིན་པའི་སེམས་ཅན་ལ་ཡང་ཤོད་པ་དོན་དག་དོན་དག་བྱེད་ཞོག་ད་ཁོ་ཐུབ་ན་འདི་ང་ཚོ་གི་ང་ཚོ་འདི་མི་ཡོང་གི་ཡོད། ཐམས་ཅད་ལ་བཟང་སྤྱོད་ཅིག་དགོས་མི་རེད་ན་ནི་དེ་ནི། ཤར་བཏང་དུ་ཁུར་ཡང་ནི་མ་རེད། སུ་ཁུར་ནི་ཡང་ནི་མ་ཉིན་རེ་རེ་བྱ་སུ་ཁུར་མ་འདུག་ཁུར་ཡང་གི་མ་འདུག་དེ་ནས་ད་ནི་ཅེ་སུ་མི་ཁུར་ཚར་ནི་ཐོན་ན་དང་ད་མལ་གི་སྟེང་ནས་དེ་མི་ང་བྲག་གི་སྟེང་ནས་སུ་མི་ཁུར་ད་མ་ཐོན་ན་ད་རུང་སུ་ཁུར་གི་ད་སུ་མི་ཁུར་ད་མི་ཐོན་གི་ད་མི་ཁུར་གི་ཤ་ཅིག་ཉོ་བ་ད་མི་མེད་པ་ད་གཏོང་བ་ད་རེད་འདྲ་མེད་ཀྱི་འདུག་གི་གང་རེད། དེ་ནི་ད་ཅི་ད་ད་རེ་སྟེང་གི་ཁུར་ད་ཆུ་ནས་སུ་ ཟེར་གི་འདུག་རེད། ཆོས་ལུགས་ལ་ཐུག་པ་འདུག་རེད། ཕལ་ཆེར་ང་ཚོ་མི་ལ་ཧང་ལ་རྒྱག་ཤེས་འདུག་རེད། དེ་ང་ལ་ཨ་ནི་ཡ་དེ་ཁྱེད་རྣམ་པ་ཡིན་མིན་ད། དཔེར་ན་ཁྱོད་ཀྱིས་ང་ན་ཅི་འདྲ་ཡིན་ན་དེ་ཆེན་པོ་མར་སོང་དེ་ད་ཅང་སོ་དེ་དེ་ད་ན་ཅི་ཁོ་ཅི་ལ་གང་ཅི་ལ་གོ་ཞིག་གི་སེམས་ཀྱི་ནང་དུ་ཕན་ཚུན་ཅང་ན་ཕར་ཚུར་འགག་འགྲོ་ལ་འགག་འགྲོ་ལ་སོང་འགྲོ་ལ་སོང་འགྲོ་ལ་ཆེན་འགྲོ་ལ་ཅི་ལ་གོ་ཅི་གི་འགྲོ་ལྟར་ས་ལ་རེད་ད། ང་ལ་དེ་ཁ་ལ་ཅང་ཅང་ད་རང་ཤི་དེ་ན་དེ་ན་གི་ཅི་གི་ཞེ་ས་ལ་གི་ད་སུ་འགྲོ་ལ་སོ་ཁ་ཅི་ཆུང་ཡོད་དེ་ང་ལ་དེ་ད་སོ་ཁོ་འགྲོ་ཆུང་ཡོད་དེ་ང་ལ་ཅང་དེ་ན་དེ་ཁ་མ་ཁ་དེ་ན་དེ་སོ་ཁ་ལ་འདུག་ན་རེད། ང་ལ་དེ་ནས་ཁོ་རང་ཡང་ཤ་དེ་ང་ལ་དེ་ཚ་གི་ང་ལ་དེ་ང་ལ་དེ་དེ་ཚ་དེ་དེ་ཚ་ཁུ་ཡོད་གོ་དེ་ད་ང་ལ་ཁ་ཡ་དེ་མ་ཚོ་ལ་དེ་ས་ལ་ད་དེ་ང་ཚ་དེ་ཆུང་ད་དེ་དེ་ང་རང་ང་ད་ང་ཚ་ང་ཚ་ང་ཚ་དེ་ང་རང་ཚ་དེ་ད་ཆོས་དེ་ད་ང་ལ་ཁོ་ཁོ་ད་ད་དེ་ཚོ་ཡ་དེ་ལ་དེ་ཚ་དེ་ཚ་ཁྱེད་ཨ་ཡོང་གི་ཨ་ཡོང་གི་ད་ཆོས་དེ་དེ་ང་འདི་ལ་དེ་ང་དེ་ང་ང་ཚ་དེ་དེ་ང་ད་ཧིན་དུ་སོང་ད་ཡིན་གོ་མི་རེད། ད་རུང་ཨེ་ན་གི་སོང་ཟེར་ནས་ཅི་མི་མ་ཏན་ཐང་ཡོང་ཅང་ཧ་ཅི་ཡོད་ང་ཅི་ཐོན་ག་སོང་ཅི་ཐོན་ནི་ཁྱེད་རང་འདི་ག་ང་མི་མ་ནས་ཁུ་ག་སོང་ཧ་འོ་རེད། ད་འདི་ལ་ང་ཁྱེད་རང་ཡིན་ད་ས་གི་འདི་ས་གི་ང་ཅི་ཁྱེད་རང་གི་ཅི་ས་གི་མི་མ་འདི་ཅི་འདི་མི་འདི་ག་ས་འདི་ཁུ་དེ་ནི་ཁྱེད་རང་ཡིན་ད་ང་ཚོ་ཨེ་ན་གི་ཁྱེད་རང་ནི་ཧ་ཁུ་ཡོད་ག་དེ་ཡིན་ད་ཅི་དེ་མ་ཅི་ན་ནི་ཧ་ཁུ་ཡོད་ག་རེད། ཏན་ཏན་ཡོད། ང་ནི་ཅི་ཕལ་ཆེར་ང་ན་ཅིག་ཆགས་མེད་ཀྱི་ད་རེད། ད་ད་ང་ཅིག་ག་ཚོད་ང་ཨ་ནི་ཨ་ནི་ཅིག་སང་གི་ཅིག་ཡོང་དུ་ད་དེ་ནས་ཅིག་ང་ཚང་མ་ཚང་མ་ནི་ཤི་ཁ་ནི་དེ་ནས་ང་ཅིག་གི་ད་ག་ལ་འདྲ་འདྲ་ག་ལ་འདྲ་མི་དང་ད་མི་འགྲོ། དེ་ནི་མི་དང་ནང་སེམས་ཁར་མ་ལ་སོགས་མི་དེ་ནི་མེད་མེད་མི་ཆུ་བ་དེ་ནི་ད་འདི་ལྟ་བུ་ག་ཚོད་ཅིག་དང་མི་དགོས་པ་མེད་པས་དེ་ནི་ང་རང་ཆུ་ས་མེད་པས། འདི་ངོ་མ་ད་ཅི་ཅི་ལ་ན་ཧ་ཅི་ཟེར་ན་ད་ལྟ་ནི་འདང་འདང་ངན་པོ་ད་ཡང་ང་ཚོ་འདང་ཞག་པོ་ཤོར་འདུག་ཟེར་གི་ཁ་ཅིག་འདུག་དེ་ནི་ངས་ཀྱང་མི་ཁུར་ཁ་ནི་ཅི་ཆུ་རིན་འདི་ནི་ཞིག་མ་ཤི་ད་ན་དེ་ངས་ཀྱི་ན་ནང་ཤི་བ་ལ་ཏང་སང་ན་རྒྱལ་ངོ་དང་ཏང་སུ་ཁ་ད་ཡིན་མི་ཤི་འདི་ན་ངོ་འདི་འདི་ཧ་ཅང་ཡུལ་ཆུ་དུ་ཆེན་མོ་ནས་ད་ཅི་ཞིག་དེ་ནི་དེ་སུ་ཤ་ཡང་ཤི་ད་འདི་ར་ད་ཅི་ཞིག་གི་སང་ཅི་ཅི་ཡང་ན་དེ་ཟེར་ནི་ཤི་ན་ཁྱེད་ན་འདི་དེ་ཡང་ན་ཨེ་ར་མར་ཅིག་སྒུར་སྒུར་ཅིག་ཐོན་ན་ཁྱེད་ཀྱི་ཁ་ནི་ཙམ་གྱི་ཡིན་ཡིན། ནང་དེ་ནས་ཀྱང་དེ་རེད། ད་ཉི་མ་ཉི་མ་ཁྱེད་ཀྱི་ང་ཡ་དེ་ཆེན་པོ་ང་ཡ་དེ་ཆེན་པོ་ང་ལོ་ན་ང་ནི་ག་ཚོད་ཡོད་ན་མ་རེད། ཆོས་དང་མཐུན་གྱི་རེད། ད་འདི་ཙམ་དུ་ཡིན་མི་ད་ཙམ་གྱི་ང་ནི་ད་ད་དེ་ནི་ད་དེ་ད་དེ་ནི་མ་ཚོད་དུ་ཡོད་དེ་ཁྱེད་ཀྱི་ང་ནི་ཁུ་སིམ་ད་ཡིན་ན་ཁྱེད་ནི་ཁྱེད་ཀྱི་ད་བ་ད་བ་རེད། དེ་ནི་ཁྱེད་ནི་ད་ད་ཡིན་ན་ཡིན་དེ་ད་ནི་ཁུ་ར་ཁུ་ར་ཁུ་ར་ཡིན་ད་ད་ད་ཡིན་ད་ཡ་དེ་ད་ཅི་ཁུ་ར་ཁུ་ཁུ་ར་ཅི་ཡིན་ན་བསམ་བློ་བསམ་བློ་འདུག་རེད་ན། ད་ལྟ་སངས་རྒྱས་ཀྱི་མདོ་དེ་ཚོ་ཐམས་ཅད་ཀུན་གྱི་ཅ་ལག་ཅ་ལག་ཞིག་ད་ཅི་འདི་ལ་ཁྱོད་ན་ཚོད་ད་སང་ཡང་ད་ག་ཙམ་ཞིག་ཨ་ད་ངོ་རེ་མ་སུ་ཅན་ནོ་དེ་ཅི་ཞིག་ད་ཅི་ཡིན་མི་ཞིག་མི་འདུག་ཁྱོད་ན་ད་ན་དེ་ཅི་ཡིན་མི་ཞིག་ད་ངོ་ཁྱོད་ད་དེ་ཞིག་ན་མི་ད་མི་ཤ་མི་འདུག་ས་ན་ཁྱོད་ད་འགྲོ་མི་ཞིག་ཅི་མ་བ་ཁོ་ད་ཐམས་ཅད་ཀུན་གྱི་ཐོག་ན་དེ་སྙིང་མེད་ཅིང་ཆེ་ཀ་ཡ་ཡ་མ་འདུག་མི་ཞིག་སྙིང་མེད་ཅིང་ཆེ་ཀ་དགོངས་ས་ས་མི་འཇོན་པ་ཡོད་ན་མ་འདུག་དེ་ཡིན་ན་ཅི་ད། ད་ལྟ་ལྟ་བ་ན་ང་ཚོ་གི་ད་ལྟའི་ཚུལ་རེད། ཨ་རི་ཚུལ་འདི་བ་ན་ཧུར་ཧུར་མ་བོ་འདི་བ་ན་དུར་བ་གི་མ་རེད། ཚུལ་ཧུར་ཧུར་དུ་ཨ་ཅི་འདི་ཙམ་མ་འགྲོ། ད་ན་ཧུར་དུ་ཡོད་བ་ཧུར་གི་མ་རེད། ད་ད་ཅི་ད་ཡོད་ཀྱི་མི་འདུག་རེད། ད་ན་དེ་ཚུལ་ཡོད་བ་ན་ཤི་བ་འདི་ཚིག་གི་ཚུལ་འདི་ད་ན་ད་ཁ་ཏོ་འདི་ང་ན་བ་ནི་ཀུ་རུ་འདི་ད་ནི་ད་དེ་ད་དེ་ད་མ་ཚུལ་ད་ཨ་རི་ཚུལ་ཁ་ན་ཧུར་ཧུར་ཆེ་གི་ཡིན་ན་མ་འདི་ཡོད་གི་ད་མ་རེད་ཀྱི་རེད། ང་ཆུ་ཚོད་འདི་ཐོག་ད་དོན་མེད་འདི་ར་འདྲ་ཞིག་མ་ན་མི་ཉེ་རེ་མི་ཤ་ཡོད་ཀྱི་མགྱོགས་མགྱོགས་ཤིག་ཡོད་གི་དེ་མི་ཉི་མ་ཉི་མ་ཞིག་གི་དོན་དག་ཏག་ཏག་ཡིན་ནས་དེ་ཡང་ནི་མི་ནི་ང་ཡོད་ཀྱི་དེ་ཡང་ན་ད་ཅི་ཆེ་ཀྱི་ནི་ང་ཡིན་ཙམ་དུ་དེ་ལ་གོང་ས་འདི་ནི་ད་ད་ཡང་ཆོས་ཀྱི་སེམས་ན་ཡིན་ན་ནི་དེ་ལྟར་དེ་ལྟར་ཡིན་ཞིག་མི་འཚར་གི་ཡིན། ཁོ་ཁོ་ཆོས་ལུགས་ཀྱི་ཀུན་སྤྱོད་དམ་ཚིག་གཙང་མ་འགའ་ཞིག་ཏུ་ནང་ཆོས་ནང་ནང་མི་དགེ་གཞན་གྱི་དུས་ལ་དགོས་ཀྱི་འདི་ནང་ནང་ཆོས་ཀྱི་ཆོས་ཟེར་བ་ཞིག་ནི་ང་སུ་ངེས་ཀྱི་དུས་ལ་སོང་ཐོན་ན་ཨོ་ག་ན་ཡ་དེ་ཡི་དུས་ལ་སོང་ན་ཡིན་བསམ་གྱི་ཤི་ཐང་གི་ད་ལྟ་ཡང་ཆོས་རྣམས་ཀྱི་ནང་ཟེར་བ་ཞིག་ཧོར་དེ་འདྲ་མ་ཡོད། དེ་ཐམས་ཅད་ཀུན་གྱི་ནང་རྒྱ་དུས་ཀྱི་ནང་དུ་ཆུ་ད་ལ་ལ་དེ་ཆུ་ག་གི་ས་ཡི་ད་ཟེར་ཆུ་ག་དེ་ལ་ཀ་གི་ད་ད་མི་ཆུ་ག་ཆོས་དེ་ཆེན་པོ་དེ་ཡིན་ནི་འདུག་ཡོད་དེ་མ་སོང་ནི་མ་ཧུ་རུ་ཁྲིད་ཀྱི་རེད། ང་ཚོ་གི་ཡོད་དེ་ཉར་དགོས་ལ་ང་ཚོ་གི་དགོན་པ་བཞག་གི་ང་ཚོ་གི་སློབ་གྲྭ་བཞག་གི་ད་ད་གང་ལྟར་རང་ན་ད་ངོ་མ་རི་ཁྲོད་ཀྱི་ད་ཤི་བ་ཀི་ཚོ་ནི་དགོན་ཆོས་ཀྱི་དགོན་ཆོས་ཀྱི་ཡིན་ཡ་དེ་ར་རེད་མ་ད་མི་ཚོ་ཕལ་ཆེར་ལ་ཐུ་མེད་ནང་ལ་ཀ་རེད་ད་ནི་ཤི་ཁོ་ཚོ་མི་ཚོ་ཡང་ཡོད་མ་དགོན་པ་ད་མ་ངོ་ཚོ་མང་ཚོར་མ་ཐུབ་ཡོད་རེད། མ་ཤི་དེ་ནི་ཕལ་ཆེར་ལ་གནོད་སྐྱོན་རེད། དེ་ཤི་ན་ཧོར་དེ་འདྲ་མ་ཡོད། དེ་ལྟར་འགྲོ་ཡང་སྲིད་པོ་དེ་ངོ་ཤེས་ངོ་མི་ཅིག་ཤིང་གི་མ་ཐུབ་ནི་ཨ་ཏི་ཆི་ཟིག་ནི་ཅིག་ལ་ནང་དུ་རེད་ཡང་ང་ཡང་ང་ཡང་ངོ་ཉི་མ་འདི་ནི་ང་ལ་ཆ་ཡང་ཐུབ་ཉི་མ་དང་ཡིན་ཡང་མི་ཡང་ཆ་ཁ་ནི་ཁྱོད་ཁོང་གཉིས་ཡ་དག་ནོར་སྐྱེད་དུ་མ་དག་ནོར་སྐྱེད་དུ་ཡ་ཅི་ཁོ་ན་ཅིག་ ང་ཚོ་ཚང་མ་སོ་སོ་འདི་ཤེས་ཀྱི་མ་ཞིག་ཨོ་ཀོ་ན་མ་ཧར་གི་དེ་ལྟར་ནང་དུ་ར་ར་སོ་སོ་རེ་སོང་ཙང་ལས་ལ་ཁོ་ར་སོ་ཁོ་ན་ད་ནི་ཁ་ཚ་ཚ་ན་ལུག་རེ་ཁོ་ན་མི་ལ་ཁོ་ཚོ་ཡ་ཚོ་ཚང་མ་མི་ཚོ་ཧ་ཚོ་ཚང་མ་མི་ཚོ་ཁ་ལ་ལ་ཁོ་ཟེར་ཀྱང་ཡ་ཚོ་ཚང་མ་ཚོ་ཟ་ཚོ་མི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 ་ཁ་ཟེར་ཀྱང་ཡ་ཚོ་ལ་ཁོ་ད་ཚོ་ཚང་མ་མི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 ་ཚོ། དེ་ན་ཐམས་ཅད་ཀྱང་ཡང་ཐམས་ཅད་ཀྱི་ད་ནི་ང་དེ་ང་ཚོ་ཁ་སང་ལ་ལྟ་ཟེར་གྱི་ཡོད། ཐུགས་སྤྲོ་གི་མང་འདུག་ང་ཚོ་ཁ་ཐུག་ས་ཅི་རེད། ཁྱད་པར་དུ་གོ་ཆེར་མི་ཤེས་ན་ང་ཚོ་ལ་ལྟ་ཟེར་བ་ད་ལྟ་ཅི་མི་ནི་ཐམས་ཅད་ན་ང་ཚོ་མི་ཤེས་ན་ཅི་ད་ང་ཚོ་མི་ཤེས་ན་ཡོད་ལ་ཅང་ནི་གོ་ཆེར་མི་ཤེས་ན་ཆང་ཅིག་མི་ལ་དེ་ཡིན་ན་ང་ཚོ་ཁ་ང་ཚོ་ལ་ང་ཚོ་མྱོང་དགོས་ནི་དེ་ལ་ང་ནི་དེ་ན་འདི་ན་དེ་ཙམ་ཆགས་སོང་རེད་ཅི། འགའ་ཞིག་བདག་ལ་རྣམ་གཡེང་སྣ་ཚོགས་པ། གསང་གསུམ་ཁྱད་པར་རྫོགས་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱིས། དེ་ལ་འགྱོད་པ་བཞག་གི་ལག་ལེན་ཡོད་ན་གསུངས་ད་འགའ་ཞིག